དེ་མི་རྙིང་པ་རྙིང་པ་དེ་ཚོ་བཞེངས་རྒྱུ་ཡིན་གྱི་རེད། ལོ་50་སྔོན་དུ་རེད། སུས་བཞེངས་ཡིན་ན། དེ་ལོ་ཡ་ཞིག་གི་ཡོད་རེད། ཨ་ལ་ལ། དེ་ཚོ་འདི་ཕར་སྐོར་འདི་དགོས་རེད། ཨ་ལ་ལ། རྡོ་བརྐོས་ཡིན་ཡང་ཡིན་རྒྱབ་དེ་རེད། ཨ་ལ་ལ། བརྐོས་ཡིན་ཡོད། ཨ་ལ་ལ། ཡོད་རེད། གཅིག་ཡིན་དུས་གང་གང་འདུག་ཅིག་ཡོད་རེད། འདི་གང་ལས། གང་འདི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ས་གནས་འགོ་འཛིན་གྱི་ཨ་ནི་ད་ག་རེ་ཟེར་དགོས། ད་ཆོས་ཕྱོགས་དང་འབྲེལ་བའི་ཐོག་ནས་ད་ལྟ་ཟླ་བ་འདི་ས་ག་ཟླ་བ་ཡིན་དུས་ཨ་ནི་ང་ཚོ་ཁ་སང་དེ་ངས་རྣམ་པ་ཚོ་ལ་ཡ་ང་ཚོ་ཚང་མས་ཀྱི་མཁྱེན་གསལ་རེད་ར། ང་ཚོ་དེ་ལ་ཡ་བྲག་ལ་ཡ་ཨ་ནི་སྐུ་ཨ་ནི་གཅིག་འདི་འདྲའི་བཞེངས་པའི་གི་འདི་འདྲའི་རྗེ་བཙུན་སྒྲོལ་མ་རེད། ད་ག་ནང་བཞིན་གྱི་གུ་རུ་རིན་པོ་ཆེ་རེད། ཨ་ནི་སྐུ་མང་པོ་ཡོད་རེད་ར། བྱས་ཙང་དེ་རིང་དེ་གཙང་མ་བཟོ་ཡ་རེད། ཡ་ཨ་ནི་ང་ཚོ་ཌལ་ཧོ་སི་གི་ས་ཆ་སྐད་གྲགས་ཆེན་པོ་གྷན་དྷི་ཅོག་ལ་འདི་རེད། ང་ཚོ་བོད་པའི་ཁྲོམ་ས་དེ་ཡ་གི་སྒང་བྱས། འདི་བྱས། ཨོ་ད་འདི་ནས་ང་ཚོ་ད་ལྟ་སྒྲོལ་མ་ལྷ་ཁང་དང་འདི་འགྲོ་ས་ལམ་ཁ་འདི་རེད་ར། མ་འོངས་པར་སྒྲོལ་མ་ལྷ་ཁང་མཇལ་དགོས་ན་འདི་ནས་ཉེ་བོ་རེད། ད་ང་ཚོ་འདི་ནས་དེ་ང་ཚོ་འདི་ནས་ཕར་ད་འགྲོ། ཚང་མ་འཛོམས་ཚར་ཡོད་ར། ཨ་ནི་དེ་རྟ་བཏང་ན་རྟ་ཡོད་རེད་ད་དེ། ཨོ་འདི་འདྲ་ཡོད་རེད་ད་ཌལ་ཧོ་སི། འདི་མཱལ་རོཌ་རེད་འདི། མཱལ་རོཌ་ལབ་རེད་འདི་ལ། ཨོ་འདི་ཀྱང་རེད། བཏང་ཞིང་ཧ་ར། ཞིང་ཁ་ལ་མི་སུ་རེད། ཞིང་རེད། ཞིང་ཁ་ལ་ཧ་ར། ཞིང་རེད། མ་ཐེ། གོལ་ག་པ་དེ་ཚང་མ་འདུག་ཡ་ད་དེ་ཚང་མ་འཛོམས་ཚར་ཞིག་དེ། དཔེ་ཡག་པོ་དེ། ཡ་ཅིག་ཚང་མ་འཛོམས་འདུག་ད་ད་དེ། དེ་ཡ་འགོ་ཚུགས་ད་ད། ཚེ་མ་ཕབ། नाली माता। ཡ་ཨོ་ཀེ། ད་དེ་ཁོང་བཀྲ་ཤིས་བདེ་ལེགས། ཉིན་གུང་བདེ་ལེགས། དགོང་ལ་དགོངས་སེལ་ཞུ། ཏོག་ཙམ་རྗེས་ལུས་ཏོག་ཙམ་གོང་དུ་ཞུ། ད་དེ་ལས་ཀ་བྱེད་མཁན་ད་ག་འདྲ་ཡག་པོ་དེ་ལྷག་བསམ་དེ། ད་དེ་དངོས་གནས་བསོད་བདེ་བསོད་ནམས་བསགས་ཡག་གི་དེ་ད་ལས་ཀ་ཁོ་རང་། ད་དེ་རིང་དེ་ཨོ་ཚོགས་གཙོ་ལགས་བཀྲ་ཤིས་བདེ་ལེགས། ཚོགས་གཙོ་ལགས་དེ་ག་རེ་གོན་རོགས་ངོ་ཤེས་མ་སོང་། རེད་རེད་རེད། ད་ལ་ད་དེ་ན་ལི་གི་དེ་རེད་བ། རེད་རེད་ལགས་སོ། ཨ་མ་ཆ་ཚང་གྲ་སྒྲིག་འདུག་དཔེ་ཡག་པོ་འདུག་ཨ་ལས་ལགས་སོ། དེ་ཕོ་གསར་དེ་འཚང་ཁ་ཤིག་ཤིག་और दोस्ती की हाल चाल है? सफाई चल रहा है जी मंदिर का। बहुत बढ़िया। हाँ जी जी। ཡང་ད་དེ་ག་འདྲ་ཡག་པོ་དེ་ད་དཀོན་མཆོག་གསུམ། ཨ་མ་མ། འདི་འདྲ་འགག་དེ་དོ། ཞུ་འགག་དེ་དོ་ལེ། यहाँ से पानी नहीं जा रहा। དཔེ་ཡག་པོ། दो दो दो। དོ་ཙི་མ་སྟོན་རེ་མ་སྟོན་ཀྱང་སྟོན་བྱས་ར་མ་མཉམ་དུ། དེ་ལས་ཀ་བྱེད་མཁན་ཟེར་དེ་ར་ཚང་མ་ག་འདྲ་ཡག་པོ་འདུག་ཨོ་ཧོ་བཀྲ་ཤིས་བདེ་ལེགས་རྒན་ལགས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་དེ་ནས་ཚོར། འདི་བ་ལ་དེ། ད་ང་ཚོ་དེ་ལས་ཀ་བྱས་ན་ག་འདྲ་ཡག་པོ་འདུག་ཀུན་ཤེས་སོང་། ད་ས་ག་ཟླ་བ། ཟླ་བ་འདི་ས་ག་ཟླ་བ་བྱས་འདི་སྒང་ལ་རེད་བ། དགེ་བཤེས་ལགས། ས་ག་ཟླ་བ་ལ་དེ་འདྲའི་དགེ་བའི་ལས་ཀ་བྱས་དེ་ཚོ་དངོས་གནས་རེད་བ། ཨ་ནི་རེད། བསོད་ནམས་བསགས། ཨ་ནི་རྗེ་བཙུན་སྒྲོལ་མའི་གི་དེ་རེད་བ། ཨ་ནི་རྗེ་བཙུན་སྒྲོལ་མའི་གི་དེ་ཡོད་པར་བྱིན་རླབས་དེ་རེད་བ་ལ། ཚང་མ་ལ། ལའོ། ལའོ་མང་པོ་བཞུགས་ཡོད་རེད་རེད་རེད། དངོས་གནས་རེད་ཁྱེད་ལ། ལའོ། དཔེ་ཡག་པོ་ལགས་སོ། ཨོ་འདིར་བྱས་ནས་ཨ་ནི། ཅིག་སྐད་དང་རྒྱ་ལ་གི། ཨོ་འདི་བྱས། ཨ་ཅེ་ཨ་ཅེ་ག་ལེ་ག་ལེ་ཡིན་ད་ཨ་ཅེ། འདུག་ཨ་ཅེ་བཙོང་ཁ་མ་འགྲོ་ཨ་ཀོ་ཅེ་དབྱར་རྩྭ་དགུན་འབུ་ལས། ཨ་ཡ། ད་དེ། ཨོ་ཚོ་ཚོ་ལ་ཕེབས་དོ། བཀྲ་ཤིས་བདེ་ལེགས་ཚོ་ཚོ་ལ། ཨ་ཅེ་སོང་དེ། དེ་ད་ག་འདྲའི་ལས་ཀ་ཡག་པོ་བྱེད་ཚང་མ་དེ། ང་ཚོ་དེ་མ་བྱེད་ལ་དེ། ང་ཚོ་སོང་དེ་ད་ག་བ་བཏང་བཏང་རེད་མི་དེ་རེད་བ། ལས་ཀ་དེ་ཨ། ཚོ་ཚོ་ལ་ཕེབས་འདུག་བ་ཟེར་ཡ་བམ་དུ་ཞུགས་ཡོད་ས། ལ་མེད་ལས་ཀ་བྱེད་ད་ཡ་ཡ་དེ་དེ་ཡ་དེ་ད་ཡ་གནོད་པའི་རྒྱག་གི་འདུག་དེ་ད་ད། ཚོ་ཚོ་ལ་ཕེབས་འདུག་བ་ཟེར་རྒྱ་མཚོ་ལ། གནོད་པའི་རྒྱག་གི་འདུག་ད་ཡ་འདི། དེ་དེ་དེ། གནོད་པའི་རྒྱག་གི་འདུག་ལ་ལ་ཁོ་ར་ར་མེ་སྤར། ཡ་ལགས་སོ། ད་དེ་མཇལ་ཁ། མཇལ་ཁ་ཡག་པོ་ཅིག་ཞུ་རོགས་གནང་། ད་དེ་རིང་དེ། ད་དེ་རིང་དེ་མཇལ་ཁ། ད་དེ་འདྲ་ཡང་མཇལ་ཁ། ཤེས་ད། མཇལ་ཁ་ཡག་པོ་ཞུ་རོགས་གནང་། ད་དེ། ཨ་ནི། ད་དེ་བཞེངས་བཞག་པ་དེ་རྡོ་ལ་བཞེངས་རྒྱུ་དེ། གནའ་སྔ་མོ་ནས་རེད་ལགས། ཁ་སང་རྒན་ལགས། ནང་ལོགས་འདི་ནང་ལ་འདི་གསེར་རྩི་བཏང་ཡ་དང་རྩི་བཏང་ཡ་ཚང་མ་སུ་སྦྱིན་བདག་སུ་རེད། རྣམ་རྒྱལ་རྡོ་རྗེ་ཁོང་ཚོ་རེད། རྣམ་རྒྱལ་རྡོ་རྗེ་ནང་མི་རེད་ལ། དོན་མ་གི་ཡ། ནང་ལོགས་ཆ་ཚང་། ཆ་ཚང་ཁོང་ཚོ་རེད། ཨ་ལེ། འདི་ཕྱི་ལོགས་འདི། བསྟན་འཛིན། བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་ཀྱི་སྐྱེ་གནས་ཀྱི་བུ་མོ་རེད། ལགས། ད་བསྟན་འཛིན་སྒྲོལ་མ་རེད། བསྟན་འཛིན་དོན་གྲུབ་ཀྱི་བུ་མོ། བསྟན་འཛིན་སྒྲོལ་མའི་སྐྱེ་གནས་ཡ། སྐྱེ་གནས་འོ་མ་དེ། ཨ་ལེ་སྤུན་ཀྱག་བུ་མོ། ཨ་ལེ་ལེ་ལེ། ཕྱི་རྒྱལ་ལ་རེད། ཡོད་རེད་ཡོད་རེད་ཡོད་རེད། འོ་དེ་རེད། འོ་དེ་རེད། ཨ་ལེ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 ། ཚོན་དང་ཡ་དང་དེ་བེ་ནར་དང་། ཨ་ལེ། ཆ་ཚང་དེ་བཏང་ཡ། ལགས་ལགས་ས་ལེ་ལེ། ཡ་ལོ་ལྕགས་ཐག་རུ་དེ་ཆ་ཚང་། ཨ་ལེ་ལགས་ལགས། སུ་ཤ་རྒྱ་ཚེ། དཔེ་ཡག་པོ། དཔེ་ཤ་གང་ནས་འོ་དེ་དེ་ད་ག་རང་འོ་ཐ་ལ་ཡོད་ས་དེ་ནི་མ། ཐ་ལ་གང་ནས་འོ་དེ། འོ་དེ་དཔེ་ཡག་པོ། ཨ་མ་དཔེ་ཡག་པོ། དེ་དེ་དེ་དེ། ནང་ལོགས་དེ་དེ་ནང་ལོགས་ཅོ། དེ་ད་གཙང་མ་ཡག་པོ་བྱས་ཏེ། དེ་གཞན་པ་དེ་དྲི་མ་ཞུ་དེ་ཀུན་གྱིས་གསུངས། མོ་ད་རེ་ཏུ་ད་རེ་ཏུ་རུ་སོང་ད་རེ་ཏུ་ད་རེ། དེ་རིང་དེ་ཁོང་ལ་དངོས་གནས་ཁོ་རང་ཕྱག་ལས་ཡག་པོ་ཞུ་ཅིག་ད་དེ་ཚེས་པ་15་མར་ཚེས་པ་15་ལ་དེ་ས་ག་ཟླ་བ་ལ་ར་ལ། ས་ག་ཟླ་བ་ལ་ཡ། ཡང་ཁོང་གི་དེ་འདྲའི་ལས་གཞི་དེ་འདྲའི་འགོ་བཙུགས་ཡ་དེ་དཔེ་མི་སྲིད་ཡག་པོ་ལ། ཨ་ནི་གཙང་མ་བཟོ་ཡས་ཀྱི་དུས་ཚོད་ཁོ་རང་སླེབས་ཤག་འདུག་ཨ། དྲི་མ་ཞུ་དོ། དཔེ་ཡག་པོ། ཀོ་ཉི་ལ་ར་बाबू मेरे को दर्शन करना है, गुम चुस दिन लू रहा है, तेज हो। दर्शन है, माता जी का दर्शन है। ཅི་ཀོ། ད་རེ་ཏུ་ད་རེ་ཏུ་རུ་སོང་ད་རེ་ཏུ་ད་ཡ་ལགས་སོ། ད་དེ་རིང་འདི། ཨ་ནི་ད་ལྟ་བློ་གསལ་གླིང་ད་ལྟ་ང་ཚོ་གཉེར་པ་གི་ཨ་ནི་ལྷ་བྲིས་དེ་ཕ་ནི་ཚོ་དེ་རྡ་རམ་ས་ལ་ནས་གདན་འདྲེན་ཞུས་ནས་ཨ་ནི་ཆ་ཚང་དེ་ཞལ་རས་ལ་གསེར་རྩི་ཕུལ་ཡོད་ར། ཟེར་དེ་ར། ག་འདྲ་ཡག་པོ་གནང་ཤག་ཨོ་དེ་མཇལ་ཁ་ཡག་པོ་ཞུ་རོགས་གནང་། ད་བསོད་ནམས་བསགས་སོང་ར་ཚོ་ཚོ་ལ། ཚང་མ་དངོས་གནས་བསོད་ནམས་བསགས་སོང་། ད་མ་རེད་ད་ཕྱི་ལོ་ནང་ལོ་གཉིས་ཀ་གཙང་མ་ཡག་པོ་ཆགས་སོང་། རེད་རེད་དཔེ་ཡག་པོ་ཆགས་སོང་། ད་ནི། बस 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 बस। बस हो गया। 2 मिनट बस। ཡང་ད་དེ་དེ་ལ་ཡ་ཅིག་གད་སྙིགས་བཏོན་རྒྱུ་ཆ་ཚང་རེད་བ། ད་དེ་ན་ཁོ་རང་ཚོ་གི་ཚང་མ་དེ་ན་བླུགས་སོང་། དཔེ་ཡག་པོ་ཁོང་། ད་ཁོ་སླེབས་པ་དེ་ཡག་པོ་བྱུང་བྱུང་སོང་ཁོང་ལ། དེ་མེད་ན་རེད་བ་དེ་ཚོ་ཡོང་མ་རེད། དེ་ས་ཁེལ་གི་མི་འདུག་དེ་ཚོ་ཅེ། ཀ་མི་ཊི་གི། ཨ་ལ་དེ་ང་ཚོ་ཡ་ཡོང་ང་དེ་མ་རོ། ཨ་ལ། དེ། འབྱོར་གི་ཀུ་ཅོ་སུ་མགྱོགས་པོ་རོ་དེ་ང་ཁོ་སུ་ཁྱོད་མགྱོགས་པོ་རོ། ཡང་མགྱོགས་པོ་རེད་ཅེ་ལེ་ཅོ། གུར་གུར་པེ་ལེ། འབྱོར་གི། མོ་ཊ་སླེབས་སོང་ཟ་ལ་དེ། འོ་ར་དེ་ཀུན་སྤྱོད་སོང་མོ་ཊ་གཟིགས་པོ་བཏང་དེ། ཨ་ལ་སེ། ཨ་མ་མ་མ། ད་ཡིན་ན་དཀོན་མཆོག་གསུམ་བསོད་ནམས་བསགས་སོང་། ང་ཚང་མ་བསོད་ནམས་བསགས་སོང་རྒན་ལགས། དངོས་གནས་དཔེ་མི་ད་ལོ་ཟི་མི་མང་རེད་བ། དངོས་གནས་ཁོ་རང་ད་དེ་རྗེས་ལ་ང་ཚོ་མར་ད་ད། རྗེ་བཙུན་སྒྲོལ་མའི་གི་ལྷ་ཁང་ལ་ཡ་གཙང་མ་དཔེ་མི་སྲིད་ཡག་པོ་བྱུང་། ད་དེ་རིང་ད་རེད་བ། ནང་ལོགས་ཕྱི་ལོགས་ཆ་ཚང་གཙང་མ་དཔེ་ཡག་པོ་བྱུང་། ད་དེ་རིང་མི་མང་བསོད་ནམས་བསགས་སོང་། ད་དེ་ནི་ང་ཚོ་དེ་ནི་ཕར་བྱས་བྱས། ད་དེ་ལམ་ཁ་དེ་སྐོར་ར་ཅིག་ཆ་ཚང་འདི་ལ་ཡ། ཨ་ནི་རྡོ་ལ་ཡ། སངས་རྒྱས་ཀྱི་སྐུ་ཨ་ནི་བརྐོས་ཡོད་རེད་བ། ཨ་ནི་དེ་ནི་ཕར་ཡང་ཡང་བསྐྱར་རྣམ་པ་ཚོ་མཇལ་ཁ་ཞུ་ཡ་ཡིན་ད་རེད་བ། ཁོང་ཚོ་ཕ་གི་ལས་ཀ་བྱེད་བསྡད་ཡོད་རེད། ཀྱིས་བྱས། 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 ད་དེ་རིང་བྱུང་ད་དེ། ཨོ་པོ་བྱུང་ད་དེ། དེ་ང་ཚོ་དེ་ཁ་ཚ་དེ་དེ་དེ། སྟོན་པའི་སྐུ་ཡོད་ས་སྤྲུལ་མི་འདུག་ཧོய்། ཅིག་དེ། སྟོན་པའི་སྐུ་ཡོད་ས་སྤྲུལ་མི་འདུག་ཨ་ལེ། སྟོན་པའི་སྐུ་ཡོད་ས་ལེ། སྤྲུལ་ས་རེད། ཨ་ལེ། སྤྲུལ་ཡོད་མ་རེད། སྤྲུལ་ཡོད་མ་རེད། ད་འོ་དེ་ལེ་སྤོ་ར་སྐམ་པོ་སྐམ་རྐྱང་ལབ། ཟ་གི་མེད་ལེ། མེད་མེད། པེ་ཤ་སྤྲད་འོ་ར། མེད་མེད་མེད། མེད་མེད། ང་ཟ་གི་མེད་ལེ། མེད་མེད་མེད། མེད་མེད། ང་པེ་ཤ་ང་སྤྲད་འོ་ར། ང་མེད་མེད། མེད་མེད། ང་མེད་མེད་ལེ། པེ་ཤ་ང་སྤྲད་ཆོག་ར་ཉག་གོ། ठीक है यार, ऐसे चार दे दो, ठीक है, एक भैया ने खा लिया। ད་དེ་ད་དེ་རིང་དེ། ཁྱེད་ཚོས་ཇ་ང་རེད། མ་མ་ཇ་དེ་མ་རེད་མ་རེད། ཁྱེད་ཚོས་ཇ་མ་རེད་ད། ཨའི་སི་ཀྲིམ། དེ་ཨའི་སི་ཀྲིམ། ཨོ། སུ་སུ་ནང་ཟ་རྒྱུ་ཟེར། ཨི་ཇེ་ལེ་ཡོ། ཁྱེད་ཚོས་ཀྱི་ཇེ། ཨ་ཅེ་ག་རེ་རེད། ག་རེ་རེད། ག་རེ་རེད་ལ། ག་རེ་རེད། ག་འདུག་དེ་པ་ར་ཡོད་རེད། དེ་དེ་པ་ཀི་དེ་དེ་ལ་ང་དེ་ད་ལ་ང་དེ་ད་ག་རེ། ང་ལ་ང་ང་ལབ་ད་ལ་ང་ལབ་ད། ལ་ང་ཞིག་མེད་ལ། ཨ་ཅེ་འགྲོ་འགྲོ། ཨ་ཅེ་ང་ཡིན་འགྲོ། ཨ་ཅེ་ང་ཡིན་འགྲོ་ལ། ལ་ང་ལ་ང་སྟོན་དགོས་ས། ཨ་ཅེ་འགྲིག་སོང་། ཨོ་ཅི་ལ་ད། ཨོ་ཅི་ཟེར་ཞེ་ན་འབྱོར་བ། ཡ་ད་ང་དང་ཨ་ཅེ་ང་གཉིས་དེ་ཨའི་སི་ཀྲིམ་ཉོ་ག་སླེབས་བསྡད་ཡོད། ཨའི་སི་ཀྲིམ་ཀུལ་ཕི་ཉོས། ཨ་ཅེ་གིས་ཀུལ་ཕི་དགོས་རེད་ས། ཀུལ་ཕི་ཞིམ་ཤོས་རེད་ཨ། ཨ་ནི་དེ་ད་ཡུལ་སྐོར་སྤྲོ་འཆམ་པ་ག་འདྲས་འཁྱམས་དེ་ད། ད་དེང་སང་ཡུལ་སྐོར་སྤྲོ་འཆམ་པ་མང་ང་སྐབས་དུ་རེད་ད་ད། དུས་ཚོད་དེ། ད་ལུང་པ་དེ་ད་ལོ་དེ་སྐྱིད་པོ་ཞེ་པོ་རེད་ད། དེ་རྒན་ལགས་རྣམ་པ་ཚོ་ག་འདྲས་ཕེབས་ན་གང་ཞིག་དེ་འཁྱམ་འཁྱམ་ཕེབས་དེ་ད་དམ་ཚ་ལ་ཕེབས་ར། ཨ་ལ་དེ་ད་སུ་བ་ཕྱོགས་ལ་འདིར་ད། བཀྲ་ཤིས་བདེ་ལེགས་རྒན་ལགས་ལ་སེ་འདྲིས། ག་ནས་ཕེབས་རྒན་ལགས། ག་ནས་ཕེབས་ལ། ང་ཚོ་འབྲས་སྤུངས། ཨ་ལེ་ལྷོ་ཕྱོགས་ནས། ཨ་ལེ་ལགས་སོ། ག་འདྲ་འདུག་རྒན་ལགས་ད་ལོ་ཟེ། དཔེ་སྐྱིད་པོ་འདུག་ལ། དེ་སྐྱིད་པོ་འདུག་ལ། ལགས་སོ། ཁོར་ཡུག་ཡག་པོ། གནམ་གཤིས་ཡག་པོ། ལགས་ལགས་སོ། ད་ལྟ་དཔེ་སྐྱིད་པོ་འདུག་ལ། རེད་རེད། ད་ལྟ་སྐྱིད་པའི་སྐབས་དུ་རེད་རྒན་ལགས། ང་ཚོ་དེ་ཨོ་བཀྲ་ཤིས་བདེ་ལེགས། སྤྲེའུ་སྤྲེའུ་ཅོ་པན་རིན་པོ་ཆེ་མཇལ་ཁ་འདི་འདྲའི་མཇལ་ཁ་ཞུས་ཚར་ཡིན་པས། ཞུས་ཚར་ཡིན། ཨ་ལེ་ལགས་སོ་ལགས་སོ་ལགས་སོ་རྒན་ལགས་ཤ་ལགས་སོ། ཡ་ད་ང་ཚོ་འདི་ནས་ཡ་ད་ལྟ་འདི་འདི་ནས་ཡ་ཕྱིན་ན་རེད་བ། དེ་ལ་ཡ། ད་སྔོན་མ་དང་ང་ཚོ་དེ་སྐྱེས་བུ་དམ་པ་རྩ་ཆེན་པོ་མང་པོ་བཞུགས་ཡོད་རེད་བ། བླ་མ་བླ་ཆེན་ད་ལོ་སི་ལ་ཡ་དུས་ཚོད་གཅིག་ལ་ཡ། ཨ་ནི་དེའི་སྐབས་ལ་ཡ་སྤྲེའུ་ཅོ་པན་རིན་པོ་ཆེ་ཨ་ནི་བཞུགས་ས་འདི་སྒང་དེ་ལ་ཡོད་རེད་བ། དེ་མཇལ་ཁ་མང་པོ་ཡོང་གི་རེད། བྱས་ཙང་ཨ་ནི་རིན་པོ་ཆེ་ཨ་ནི་དེ་ལ་དགོངས་པ་དེ་རྫོགས་རེད་བ། དེ་འདྲ་བྱས་ནས་ད་ང་ཚོ་དེ་ད་དེ་སྤྲེའུ་ཡོད་རེད་ད། མང་པོ་དེ། སྤྲེའུ་གྲོགས་པོར་ད་དེ་དཀོན་མཆོག་གསུམ་སྤྲེའུ་དེ། ཨོ་བྱུང་ད། ད་ལོ་ཨའི་སི་ཀྲིམ། ང་ཚོ་ཡུ་ཊུབ་པར་གཉིས་པད་མ་དབང་མོ་དང་། པད་མ་དབང་མོ་དེ་རིང་འདི་བྱས་ག་རེ་ཟ། པད་མ་དབང་མོ་ག་རེ། གོལ་ག་པ་བྱས། ད་ང་ཚོ་ཁྱེད་ཚོ་ལ་རླུང་ལངས་ཏེ་བྱས། ད་ང་ཚོ་ཁྱེད་ཚོ་ལ་རླུང་ལངས་ཏེ་བྱས། ཁོ་ཡུ་ཊུབ་པར་ཅིག་རེད་ཡ། ཁོ་ཡུ་ཊུབ་པར་ཅིག་རེད་ཡ། ཁ་ལག་ཟ་ག་འགྲོ་ལ་མ་འགྲོ་ན་ང་བ་ཅོག་ད། རེད་རེད། ད་ཡ་ཁྱེད་ཚོ་དེ་རླུང་ལངས་ཤག་ད་ཡ་ཡིན་ས་རེད། ཨོ་ཚང་དེ། ཡུ་ཊུབ་པར་གྱི་དེ། འདི་བ་ལ། ཨོ་འདི་བ་དེ་ཆབ་གསང་ད་ག་ལེ། འདི་བ་ཆབ་གསང་རོགས་ཀུན་གྱི་མི་འདི་རེད་དོ། རེད་ད་དེ་ཟེར་བ། ཁ་ཡིན་ལ་འདི་ཨིན་ཁམས་འདི་ཁ་ས་ཁ་ཅིག་བིའུ་ལྟ་མཁན་སུ་རེད། ལྟ་མཁན་ང་ཚོ་ཡིན་ལ་འོ་ར། ཆུང་བདག་འདི་ལ་རེད་ད། ལྟ་མཁན་ང་ཚོ་གི་རེད་བ། ལྟ་གི་ཡོད་ཟེར་བ། དེ་མ་ལྟ་མ་འདྲེ་ན་ཁ་ཅིག་ལྟ་གི་རེད་མ་རེད་ནི། འོ་མ་འབུམ་གསུམ་མ་ཟིན་ཅིག་སྐུ་ངོ་ད་ང་ཚོའི་རྒྱུད་ནས་སྐུ་ངོ་ལ་ཡར་ཕུལ་ཡོད་རེད། དེ་ནས་བརྒྱུད་རིམ་འདིའི་ཐོག་ནས་ཨ་ནི་སྐུ་ངོ་གིས་ག་རེ་གསུངས་ལབ་ན། ད་ གྲྭ་ཚང་བློ་གསལ་གླིང་ཡོད་རེད། ད་ཆོས་ཕྱོགས་ཀྱི་དེ་ལས་ལྷག་ག་ཡོང་ཡས་ཡོད་མ་རེད། བྱས་ཙང་དེ་ཕུལ་ཡོད་གསུངས་རེད། ད་ང་ཚོ་ཞལ་འདེབས་བསྡུ་རུབ་བྱེད་དུས་ཙམ་པ་དམིགས་ཡུལ་དེ་ག་རེ་ལབ་ཟེར་ན། སྐུ་འདྲ་ཆ་ཚང་ལ་ང་ཚོ་ཚོན་བཏང་ཡས་དེ་རེད། ཡིན་ནའི་ད་ལྟའི་དུས་ཚོད་ལ་རེད་བ། སྐུ་འདྲ་ཆ་ཚང་ཞིག་ངས་ད་འདུག་ཟིན་མ་ང་ཚོ་གཙང་མ་བཟོས་ཟིན་པ་བརྒྱུད་མ་རེ་མེད་ཅིང་ལྟ་དུས་ཙམ་པ་སྐུ་འདྲ་ཆ་ཚང་ད་ཚོན་ཚང་མ་ལོག་དེ་ཤ། བྱས་ཙང་རེད་བ། ད་གཙོ་བོ་ད་དེ་གྲྭ་ཚང་བློ་གསལ་གླིང་གི་ཕྱག་མཛོད་དེ་ཞུ་བཞག་རེད་བ། ང་ཚོ་མི་མང་ཆ་ཚང་ཡིན་འདུག་ཞལ་འདེབས་སློང་དགོས་ཡིན་ནའི་རེད། ག་རེ་ཡིན་ནའི་རེད། ཐབས་རིག་ཚད་ལྡན་གྱི་སྐད་བཏང་རེད་བ། ང་རང་ཚོ་འདི་གའི་ཚང་མ་ཞིབ་འཚོལ་གྱི་ཐུབ་སོང་ན་ཡག་པོ་འདུག་བསམ་གི་ཡོད། ད་དེ་ངས་རེ་སྐུལ་ཡིན། འདི་ཡག་པོ་རེད། གཞན་དག་གང་མེད་ད། རྒྱུ་མཚན་ག་རེ། རྒྱུ་མཚན་སྐད་ཆ་དེ་ལ་ཟ་རྒྱུ་དང་མུར་གྱི་གཉིས་ཆ་འདུག་ཟེར། དོན་དག་འདུག་སྐད་ཆ་དོན་དག་འདུག་རྒྱུ་མཚན། རྒྱུ་མཚན་དང་ཚང་མ་འདུག་ལགས་སོ། ད་ལྟ་དེ། རྗེས་དེ་བླ་མ་ས། རྒྱུ་མཚན་རྗེས་དེ་བླ་མ་ས། རྒྱལ་མཚན་ལགས་ཀྱིས་གསུང་ཡ་བྱས་པ་ད་འདི་ལ་འོ་རེད། ད་ལྟ་དེ། བྲག་ལ་ཡ་ཨ་ནི་ད་ལྟ་དེ། སྐུ་མང་པོ་ཅིག་བཞེངས་ཡོད་རེད་བ། ད་ལྟ་དེ་ཚོན་དེ་ཚོ་ལོག་བྱས་ཨ་ནི་དེ་ཉམས་གསོ་བྱེད་དགོས་འདུག་ཟེར་ད་ཁོ་རང་གིས་རེད་བ། ཨ་ནི་རེ་བ་ཞུ་གི་ཡོད་རེད། ཨ་ནི་དེ་མི་མང་ཚང་མས་ཀྱིས་ཞལ་འདེབས་བསྡུ་དགོས་ན་རེད། ཨ་ནི་ཅིག་གི་ག་རེ་བྱེད་དགོས་ན་ཚང་མས་ཀྱིས་མཉམ་རོགས་ཅིག་བྱེད་ཐུབ་ན་ཡག་པོ་འདུག་ཅེས་འབོད་སྐུལ་ཞུ་གི་འདུག་ར། ཨ་ནི་དེའི་ངོས་ནས་ཅིག་རྒྱབ་སྐྱོར་ཞུ་ཡ་ཡིན་ར། ཨ་ནི་སོ་སོ་ཡིན་ན་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་འདི་ལ་ཡ། ཨ་ནི་དཔལ་འབྱོར་གྱི་ཐོག་ནས་ཡ། ཚང་མས་ཀྱིས་ཐིགས་པ་བསགས་པའི་རྒྱ་མཚོའི་ལམ་ནས་དེ་འདྲ་ཅིག་ཕུལ་ཐུབ་པ་ཡིན་ན་ཨ་ནི་བསོད་ནམས་བསགས་ཡ་གི་ཡ། ག་ཡིན་ཟེར་ན་འདི་ཚོ་ལྡེབས་རིས་འདི་ཚོ་དངོས་གནས་ཅིག་གི་ལོ་རྒྱུས་དང་ལྡན་པ། ད་འདི་ལོ་50་གི་གོང་ལ་ཡ། བཞེངས་བཞག་པ་རྐྱང་རྐྱང་རེད་རོ། ཨ་ནི་བྱས་ཙང་འདི་དཔེ་རྩ་ཆེན་པོ་དང་ད་ག་ནང་བཞིན་དེ་ལ་ཡ་ཌལ་ཧོ་སི་ས་གནས་དེ་ལ་ཡ། དམིགས་བསལ་གྱི་སྐྱེས་བུ་དམ་པ་མང་པོ་ཅིག་དེ་ལ་ཡ། ཨ་ནི་ཅིག་གི་བླ་སྤྲུལ་བླ་མ་བླ་ཆེན་མང་པོ་ཅིག་དེ་ལ་ཡ་ཌལ་ཧོ་སི་ལ་བཞུགས་ཡོད་རེད་བ། བྱས་ཙང་ཨ་ནི་འདི་ཡིན་དུས་ཨ་ནི་དེ་ལ་ཡ། ཐོག་མ་དེ་ལ་ཡ་གདན་ས་ཆེན་མོ་དེ་ལ་ཡ་བཞུགས་ཡོད་རེད། དེ་འདྲའི་ཡིན་དུས་འདི་ས་ཆ་དེ་ཨ་ནི་ཅིག་རྩ་ཆེན་པོ་བྱས། འོ་དེ་འདྲ་བྱས་ད་ལྟ་དེ། ཨ་ནི་ཅིག་ད་ལྟ་གནས་སྐོར་ལ་བར་ད་ཌལ་ཧོ་སི་འཆམ་འཆམ་དང་མཉམ་དུ་གནས་སྐོར་མང་པོ་དེ་ཨ་ནི་དགེ་འདུན་པ་མང་པོ་ཅིག་དེ་ཕེབས་ཀྱི་འདུག་ར། ཨ་འདི་ཚོ་མཇལ་བྱུང་སོང་། ང་ཚོ་བེད་གླིང་ག་རེད་དོ་དངོས་གནས་ཁོ་རང་། ཡ་ད་ང་ཚོ་ཡར་འགྲོ་ག་སྦག་སྦག་ད་གར་བཞག་ཞུ་ར། སྦག་སྦག་ད་གར་བཞག་བཞག་ཡར་གི་འགྲོ་ཨ་ལ་ཡར་འགྲོ་ཨ་ལ་ཡར་འགྲོ། ཨ་ལ་ལོ་ཙོ། ང་ཚོ་བྱས། དེ་ནས་ལྷག་བསམ་གྱི་པཱ་ལགས་བྱས། ང་དེ་ལྡེའུ་ད་ར་ཕ་ར་ཀུ་ཏི་ཡོད་ར། དཔེ་ཉི་མ་ཤེས་གོ་མ་ར། དགོན་པ་དེ་ཟླ་བ་བཞི་བཞི་བསྡད་དེ། ཨ་བསྡད་དེ་གི། བསྡད་དེ། འདི་འདི་བ་འདི་རེད་བས། འདི་བ་ལོ། དེ་མ་འདི་འདི་ད་ལྟ་འདི་འདི་ཞིག་འདུག་ཟངས་འདི་རེད་བས། འདི་རེད་གི་འདི་རེད་གོ་འདི་འདི་ག་ག་འདི་དམར་པོ་འདི་རེད། ཀུ་རི་དམར་པོ་འདི། ཨ་ལ་དེ་འདི་གོ་རེད། འདི་ཕ་གི་ཟ་ཁང་བ་གི་འདི་འདུག་ཨ་ལ་ལ། བ་ནི་བ་ཡོད། ཨ་ལ་འདི་གང་འདི་ག་རེད། འོ་འདི་གོ་རེད། གང་འདི་ཟ་ཁང་ཧོ་ཊེལ་འདྲ། ཨ་ཡོད་རེད། སྔོན་མ་ནས་ཡོད་རེད། ཨ་ལ་ལ། ཧོ་ཊེལ་རྙིང་པ་ཞུ་རོགས་ཕ་གི་འདི་ད། ཨ་ལ་ཁང་པ་དམར་པོ་འདི་བོད་པ་འདི་གོ་ར་འདི་བ་འདི། ཨ་ལ་ལ་ད་དེ། ཨ་ན་ད་དེ་དུས་ཅོ་དེ་ཆེ་ད་ཅོ་དེ་ཆེ་བཤད་ཡོད་གི་རེད། ད་དེ་ཚོ་དེ། མི་རྙིང་པ་རྙིང་པ་དེ་ཚོ་གི་བཞེངས་རྒྱུ་ཡིན་གི་རེད་བ་ལ། ལོ་50་སྔོན་དེ་རེད། སུས་བཞེངས་ཡིན་ན། ཨེ་ལོ་ཡ་ཟེར་རྒྱུ་ཅིག་ཡོད་རེད། ཨ་ལ་ལ། དེ་ཚོ་དེ་ཕ་ར་ཀུར་འདི་གོ་རེད། ཨ་ལ་ལ། རྡོ་བརྐོས་ཡིན་ཡང་རྒྱབ་དེ་རེད། ཨ་ལ་ལ། བརྐོས་ཡིན་ཡོད། ཨ་ལ་ལ། འདི་ཡོད་རེད། གཅིག་ཡིན་དུས་གང་གང་འདི་ཡོད་རེད། འདི་གང་ལ། གང་འདི་གང་འདི་རེད། ཨ་ལ་ལ། གང་གང་འདི་ཡིན་མ་ནི་ཤང་ཡོད། ཨ་ལ་ལ། གཅིག་རེད་ཤང་། ཨ་ལ་ལ། ཡ་ཡ། ཉི་མ་ཉི་མ་བོད་པ་དེ་དེ། ཨ་རེད་རེད་རེད། अभी ये वाला दो, अच्छा वो तो दो लिया ना। ཕ་ཚར་རེད། ཨ་ཅ་ཅ། ཨ་ལ་ཨ་ལ་འདི་སྤྲོད་ལགས་རེད། སྤྲོད་རྒྱུ་རེད། ཨ་ལ། ཡ་མོ་ཊ་ལི། ཡ་ད་འདི་ཆ་ཚང་ཅིག་ས་དེ་གི་བཀྲུས་ཚར་ཞིག་རེད། ཨ་ནི་ང་ཚོ་ཕ་གའི་སྒྲོལ་མ་ལྷ་ཁང་གཙང་མ་བཟོས་སྐབས་ལ་ཡ། འདི་ཆ་ཚང་བཀྲུས་ཚར་རེད། ཨ་ནི་ད་ད་ག་ནང་བཞིན་དེ། འདི་ལས་བཀྲུས་ཚར་རེད་བ། བཀྲུས་ཚར་རེད་བ། ལ་ལ་ལོ། ཚང་མ་གཙང་དེ་ཆེ་ཆེ་དཔེ་ཡག་པོ་ག་འདྲ་འདུག་ཡ་དེ་དེ་མཇལ་ཁ་ཅིག་ཞུས་ད་ད་དེ། ད་དེ་གི་ཏོག་ཙམ་ཡོད་རྒྱག་གི་འདུག་ནང་ལོགས་ཅིག་མཇལ་ཁ་ཅིག་ཨ་དེ་མཇལ་ཁ་ཞུས་ད་དེ། ཨ་དེ་ཕྱག་ན་རྡོ་རྗེ། ཨ་དེ་མཇལ་ཁ་ཅིག་བྱས་ད་དེ་ནས། འདི་སྐུ་དེ་ག་རེ་ཡིན་ན་ལ། སྐུ་དེ་ཨམ་ཆི་ལགས། འདི་སྐུ་དེ་ག་རེ་ཡིན་ན་ལ། སྐུ་དེ་ག་རེ་ཡིན་ན། ཨོ་འདི་ནི་ཅིག་སྐུ་ཅིག་འདི་སྐུ་ཅིག་འདི་ནི་ཅིག་ཡོད། ར། ཨོ་དེར་ཆེ། མ་ད་ང་ཚོ་དེ། ང་ཚོ་སྲིད་ཇུས་ལགས་ཀྱི་དེ་འདི་ལ་མ་ཎི་བརྗོད་ལ་ཏག་ཏག་དེ་ག་འདྲ་ཡག་པོ་སྟོན་གནང་ས་དེ། ས་དེ་ཚོ་ཕར་བཀོག་ཡ་ད་དེ། ཨོ་རྒྱ་གར་ཤོག་གུ་དེ་བཀོག་ཡ་རེད་ཤག་རྒན་ལགས། བསྟན་པ་ལགས་ཀྱིས་འདི་ཆ་ཚང་ཅིག་ཁས་ལེན་ཚར་བས། རྡོ་རྗེ་སེམས་དཔའ་དང་མ་ཎི་ཁས་ལེན། ཨ་ལས་དཔེ་ཡག་པོ་དཀོན་མཆོག་གསུམ། རྡོ་རྗེ་སེམས་དཔའ་དང་མ་ཎི་ཧ་མང་པོ་དང་ག་ལ་ཁག་པོ་རེད་དེ་ནས། Thank you དཀོན་མཆོག་གསུམ། Thank you very much བསྟན་པ་ལགས། ག་ཡེ་མ་ར། མི་ཚོ་ལ་ག་ཡེ་མ་ར། མི་རང་རང་རེད་བ། ཨ་གེ་པི་ཅེ། ཨ་གེ་པི་ཅེ་ཡོད་མ་རེད། དེ་ཚོ་མི་ཚོ་ཁོ་རང་དྲག་རིང་། ཡ་ད་དེ། ཡ་ད་དེ་གཙང་མ་ཡག་པོ་བྱས། ཨ་ནི་ད་འདི་སྒང་ལ་ཡ། ད་ལྟ་སྟོན་པའི་གི་སྐུ་འབྱོར་ར་བྱས་ཙང་དེ་ལ་ཕ་གི་ཁོང་ཚོ་གཙང་མ་བཟོས་དེར་དེ་བྱས་རྣམ་པ་ཚོ་བཀྲུས་དེ་ཡོད་ད་ཡ་གི། ཨ་མ་ཕ་གི་དེ་ལས་ཀ་བྱེད་དེ་ཤི་ཁོང་ཚོ། དེ་ལ་གཙང་མ་བཟོས་དུས་ཡིན་གཅིག་མིན་གཅིག་འདི་གཅིག་ཁྱེར་འོང་དུ་ར། དེ་འདྲའི་བྱས་ནས་སྤུར་ར། ད་ཁྱོད་ཀྱིས་ཤོད་ད། བསྟན་འཛིན། བསྟན་འཛིན། ཁྱོད་ཀྱིས་ཤོད་ད་ནི་ག་འདྲ་འདུག་འདི་ད། ཨོ་འདི་འགྲོ་རེད། དོ། འདི་གཙང་མ་འདི་འདྲའི་ཆགས་རེད། རྒྱ་མཚོ་འདི་ཡོད་འདི་ཆ་འདི་ཆ་སྐོར་ར་ཡ་སྐོར་ར། ཡ་ཡ་འདི་ཚོ་ཞེ་རེ་མ་ཞེ་རེ་མེད་ད། འདི་ཤ་བ་ཚང་མ་འདི་རེད་ཅེ། དར་དར་ནས་བཟོས་ནས་ང་ཚོ་མི་ཚང་མས་ཀྱི་ཧ་རུ་བ་རུ་བྱས་ནས་ད་ང་ཚོ་དེ་ལས་ཀ་ཚར་སོང་། ད་ཕྱི་ལོགས་ནས་ཅིག་ཆུ་ཞིག་རྒྱབ། རེད། ཨོ། ཆུ་ཡག་པོ་ཞིག་རེད། ཨོ་ཡ་ལགས་སོ། ཁྲོམ་པ་ཅག་ཡ་ལགས་སོ། ད་ང་ཚོ་དེ་ལས་ཀ་ཚར་སོང་། དཔེ་ཡག་པོ། ད་དེ་རིང་དེ་ས་ག་ཟླ་བ་ལ་ཡ། དེ་ཚང་མས་ཀྱི་མཉམ་རུབ་བྱས་བྱས་དཔེ་ཡག་པོ་བྱུང་སོང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཤོག་དེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་ལགས་སོ་རྒན་ལགས། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་དགོང་ལ་ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ཐུགས་རྗེ་ཆེ་གནང་། ཡང་མཇལ་ཡོང་། ལགས་སོ། ད་དེ་སྐས་འཛེག་དེ་ག་པར་ཁྱེར་རེད། ཨོ་དེ་ཨོ་ཡ་ཨོ་ཡ་ལགས་སོ། བོ་ར་ཡ་ཁྱེར་འོང་ངས། ཨོ་ཡ་ཁྱེར། ཡ་ལགས་སོ། ད་ད་ལྟ་དེ་ལས་ཀ་ཆ་ཚང་ཚར་སོང་ར། ཨ་ནི་ང་ཚོ་ཆུ་ཚོད་7་པ་བར་དུ་འགོར་སོང་། ང་ཚོ་ཆུ་ཚོད་3་པ་ལ་འཛོམས་རེད། ང་ཚོ་གསུམ་དང་ཕྱེད་ཀ་དེ་བ་ཅིག་ལས་ཡིན། བཞི་པ་བྱས། ལྔ་པ། དྲུག་པ། བདུན་པ་བྱས་དུས་ཆུ་ཚོད་2་ཏག་ཏག་འགྲོ་བ་བྱས། ད་2་དང་ཕྱེད་ཀ་འགྲོ་བ་བྱས། ལས་ཀ་དཔེ་མི་སྲིད་ཡག་པོ་ཚར་སོང་། ཨ་ནི་ད་དེ་རིང་དེ་དེ་རིང་གི་དེ་ལས་འགུལ། ཨ་ནི་ཅིག་དགེ་བའི་གི་ལས་འགུལ་འདི་ལ་ཡ། ཨ་ནི་སྣེ་ཁྲིད་མཁན་ང་ཚོ་ས་གནས་འགོ་འཛིན་གྱི་དེ་འདྲ་བྱས་སྣེ་ཁྲིད་བྱས། ཨ་ནི་ལས་ཀ་དེ་ཚོ་དཔེ་མི་སྲིད་ཁ་སོར་ད་ཅིག་ཚོགས་བསགས་ཡ་གི་དེ་རིང་ལས་ཀ། ཨ་ནི་ཅིག་ས་ག་ཟླ་བ་ཡིན་དུས་ཨ་ནི་དངོས་གནས་ཅིག་འབུམ་འགྱུར་གྱི་ཟླ་བ་ལ་ནི་བཤད་ཚོད་ཅིག་ཡོད་དུས། ཨ་ནི་དེ་རིང་ལས་ཀ་དེ་ཚོ་དངོས་གནས་ཚང་མས་ཀྱི་སེམས་པ་རྣམ་དག་བྱས་ནས་རེད་བ། མ་བསྐུལ་དང་བླངས་ཐོག་ནས་ཨ་ནི་ཕེབས་ནས་དངོས་གནས་གཙང་མ་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་མ་འོངས་པ་ད་དེ་ཞིག་གསོ་གནང་ཡ་དེ་འདྲ་མང་པོ་ཅིག་ཡོད་རེད་བ། ཨ་ནི་དེ་ད་ལྟ་དེ་ག་ལེ་ག་ལེ་བྱས། ཨ་ནི་ད་ལྟ་ང་ཚོ་བསྟན་པ་ལགས་ཀྱིས་ཨ་ནི་མ་ཎི་དེ་ད་དེ་རིང་དེ་སྲིད་དང་། དེ་མ་ཎི་དེ་ག་འདྲའི་ཡག་པོ་གཙང་མ་ཆགས་གནང་འདུག་ཨ་ནི་དེ་མ་འོངས་པ་དེ་ལ་ཡང་བསྐྱར་དུ་ཨ་ནི་ཚོན་བཏང་ནས་མ་ཎི་དེ་ཡག་པོ་ཅིག་གཙང་མ་ཡག་པོ་བྱུང་ཐུབ་པ་ཡིན་ན་ཨ་ནི་སོ་སོ་བསོད་ནམས་བསགས་ཀྱི་རེད་བས། ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་སྐུ་ངོ་གཙོ་བོ་བྱས་པའི་གི་ཨ་ནི་ལས་ཀྱི་སྣེ་མོ་བ་རེད། ད་ག་ནང་བཞིན་དེ་ནས་ད་ཅིག་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་རེད། ད་ག་ནང་བཞིན་དེ་འགན་བཞེས་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ཕྱག་རོགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། ལགས་སོ། ཨ་ནི་ད་ཡ་འགྲོ་བས། ལགས་སོ། མཇལ་ཡོང་ཏག་ཏག་ལགས་སོ་ལགས་སོ།